The་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2151བོད་ཟླ་4པའི་ཚེས་14དང་ཕྱི་ལོ་2024ཕྱི་ཟླ་5པའི་ཚེས་22གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་རང་བྱོན་འཕགས་མཆོག་ཇོ་བོ་ཝ་ཏི་བཟང་པོའི་རྣམ་ཐར་དང་འབྲེལ་བའི་འགྲེམས་སྟོན་ཞིག་བཞུགས་སྒར་དུ་གོ་སྒྲིག་གནང་བའི་གནས་ཚུལ་དང་། ནོར་ཝེ་དང་སི་པེན་དེ་བཞིན་ཨའི་ལན་བཅས་ཀྱིས་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་ལ་ངོས་འཛིན་གྱི་གསལ་བསྒྲགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་སྲིད་འཛིན་ཇོ་བྷའི་ཌེན་དང་ཌོ་ནལ་ཊམ་རྣམ་གཉིས་ཀྱིས་རྒྱ་ནག་གི་ཐོག་ལ་སྲིད་བྱུས་ལ་བསྐྱར་ཞིབ་ཀྱི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་བཞུགས་སྒར་དུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་ལ་འཕགས་པ་འཕགས་མཆོག་ཝ་ཏི་བཟང་པོའི་རྣམ་ཐར་ཞེས་པའི་བརྗོད་གཞི་འདིའི་ཐོག་ལ་སྐྱིད་རོང་ཇོ་བོའམ་ཇོ་བོ་ཝ་ཏི་བཟང་པོ་དེ་བཞིན་དེ་སྔ་ཇོ་བོའི་བཞུགས་གནས་ལྷ་ཁང་དང་འབྲེལ་བའི་གནའ་རྫས་19ལྷག་ཙམ་ཅིག་བཤམས་སྟོན་གྱི་ཐོག་ནས་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ། རང་བྱོན་འཕགས་མཆོག་ཝ་ཏི་བཟང་པོའི་རྣམ་ཐར་ཞེས་པའི་བརྗོད་གཞིའི་ཐོག་ནས་སྐྱིད་རོང་ཇོ་བོའམ་ཇོ་བོ་ཝ་ཏི་བཟང་པོ། དེ་བཞིན་དེ་སྔ་ཇོ་བོའི་བཞུགས་གནས་འཕགས་པ་ལྷ་ཁང་དང་འབྲེལ་བའི་གནའ་རྫས་19ཙམ་བཤམས་སྟོན་ཐོག་ནས་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་སོང་། ནང་དོན་གཙོ་བོ་དེ་ང་ཚོས་ཀྱི་མཚོན་ཐབས་ལ་གསུམ་གྱི་ཐོག་ནས་ཞུས་ཡོད་རེད། གཅིག་ནི་ག་རེ་ཟེར་ན་ཆོས་ལུགས་ཀྱི་ཐོག་ནས་གཅིག་ཇོ་བོ་ཝ་ཏི་བཟང་པོ་དང་འབྲེལ་བའི་གི་གནས་ཚུལ་དེ་འདྲ་དང་། གཉིས་པ་དེ་ག་རེ་ཟེར་ན་གནའ་རྫས་ཀྱི་ཤུལ་བཞག་དང་འབྲེལ་བའི་ཇོ་བོ་ཝ་ཏི་བཟང་པོ་དང་འབྲེལ་བའི་གནའ་རྫས་ཀྱི་ཤུལ་བཞག་གི་གནད་དོན་རེད། གསུམ་ནས་ཇོ་བོ་ཝ་ཏི་བཟང་པོ་དང་འབྲེལ་བའི་ཐོག་ནས་བོད་པའི་གི་ཆབ་སྲིད་ཀྱི་ཅིག་ལོ་རྒྱུས་ཡོད་རེད་བ། དེ་འདྲས་ཀྱི་གནས་ཚུལ་གྱི་ཐོག་ནས་མཚོན་ཐབས་ཞུས་ཡོད། དེ་བཞིན་ད་རེས་ཀྱི་དུས་ཐུང་འགྲེམས་སྟོན་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་ནས། ཇོ་བོ་ཝ་ཏི་བཟང་པོ་དང་འབྲེལ་བའི་ལོ་རྒྱུས་ཀྱི་བཞེད་སྲོལ་མི་འདྲ་བ་ཁག་ཅིག་ངོ་སྤྲོད་དང་སྦྲགས། དེ་སྔ་བོད་ནང་རིག་གནས་གསར་བརྗེའི་སྐབས་རྙིང་ཞེན་རྩ་གཏོར་ཞེས་པའི་ལས་འགུལ་སྐབས་འཕགས་པ་རང་བྱུང་ལྔ་ལྡན་གྱིས་གཟུངས་གཞུག་སུ་ཕུལ་བའི་ཙན་དན་སྦྲུལ་གྱི་སྙིང་པོའི་ལྷ་སྐུ་ཞིག་ལྷ་སའི་ཨ་མ་ལགས་ཤིག་གིས་གསང་ཉར་ཐུབ་པ་ཕྱིས་སུ་རྒྱ་གར་ནང་གདན་ཞུ་གནང་བའི་སྐོར་ལ་ཡང་ངོ་སྤྲོད་གནང་གསལ། 66ལོ་ལ་བོད་ལ་མཐུ་ཆེན་པོའི་སྐུ་དེ་གཏོར་སྐྱོན་བྱུང་བའི་ཁ་ཐུག་དེ་ལྷ་སའི་ཨ་མ་ལགས་ཆོས་སེམས་ཆེན་པོ་དད་པ་ཡོད་པ་གཅིག་གིས་དེ་སྐུ་བརྙན་དེ་ཆུང་ཆུང་ཅིག་རེད། ཕལ་ཆེར་ཨིན་ཅི་6མི་ཤེས་མ་རེད། ཙན་དན་སྦྲུལ་གྱི་སྙིང་པོ་ལས་གྲུབ་པའི་ཟེར། དེ་ཨ་མ་ལགས་དེ་གིས་དེ་གཏོར་སྐྱོན་བྱེད་དུས་སྦས་ནས་ཉར་བཞུགས་པ་རེད། བལ་ཡུལ་ལ་ཡོད་པའི་ང་ཚོ་བདེ་སྲུང་གི་འབྲེལ་བ་ཡོད་པ་བཅས་དིང་རི་བསྟན་འཛིན་རྡོ་རྗེ་ལགས་ཞེས་ཁོང་མི་ལྷག་བསམ་ལྡན་པ་ཞིག་ཡོད། ཁོང་ཆེད་དུ་བོད་ལ་ཕར་བཏང་ནས་སྐུ་གདན་འདྲེན་ཞུ་ཡ། བཏང་ནས་ཚུར་གདན་འདྲེན་ཞུ་ཐུབ་པ་རེད། དེ་ནི་ད་ལྟ་ཕོ་བྲང་བཞུགས་བཞུགས་རེད། སྐུ་ཆུང་ཆུང་ཞིག་མི་ཤེས་ཡོད་མ་རེད། ཨིན་ཅི་6། དེ་དང་ཕྱོགས་མཚུངས་དམིགས་བསལ་སྐུ་མགྲོན་ཧོན་སུར་རྫོང་དཀར་ཆོས་སྡེ་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་ནས་ཀྱང་། ད་ང་ཚོའི་རྟེན་རྙིང་པ་དེ་གྱད་དེ་ད་མཉན་ཡོད་དུ་གདན་འདྲེན་ཞུ་མ་ཐུབ་ན། རྒྱ་དམར་ཀླ་ཀློའི་གཞུང་གིས་ད་བས་གཏོར་བཤིག་བཏང་ཡ་ཡིན་པ་དེ་ད་100%། ད་ལྟ་བར་དུ་ང་ཚོ་དགོན་པ་ག་ཚོད་ཞིག་གཏོར་ཡོད་རེད། རྟེན་རྙིང་པ་ག་ཚོད་ཞིག་གཏོར་རེད། ད་ང་རང་ཚོ་ཚང་མས་མཁྱེན་མཁྱེན་རེད་བ། ད་དཔེ་མཚོན་འདྲ་པོ་ཞིག་ཞུས་པ་ཡིན་ན། སྤྱན་རས་གཟིགས་རང་བྱུང་ལྔ་ལྡན་རིག་གནས་གསར་བརྗེའི་སྒང་ལ་གཏོར་བྱས། ད་ད་ལྟ་དབུ་ཁ་ཤས་ཤིག་འདུག་སེ་ཕེབས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་སྤྱན་རས་གཟིགས་ཀྱི་སྐུ་ཚབ་བཞེངས་བྱས་དེའི་གཟུངས་གཞུག་ལ་ཕུལ་གནང་ལ་འདུག་སེ་ཡོད་རེད་བ། ད་ནང་བཞིན་འཕགས་པ་ལྷ་ཁང་རང་དང་འབྲེལ་བའི་སྒོ་ནས་ཞུས་པ་ཡིན་ན། ཇོ་བོ་རིན་པོ་ཆེ་གི་ཇོ་ཚབ་ཨ་ནི་ཅིག་བཞུགས་ཡོད་རེད། ཨ་ནི་ཇོ་ཚབ་དེ་རིག་གནས་གསར་བརྗེའི་ཁ་ཐུག་ལ་ཡ་མགུལ་ལ་ཡ་མཇིང་པ་མགུལ་ལ་ཐག་པ་བཀར་བྱས་མར་འཐེན་བྱས་ནས། ཨ་ནི་ཇོ་བོ་གི་ཨ་ནི་ཇོ་ཁང་གི་ཕྱི་ལོགས་རྡོ་བཅག་སྒང་ལ་ཡ་ཨ་ནི་རྒྱུག་པ་གཞུས་བྱས་གཏོར་བཤིག་བཏང་བཞག་པ་འདི་འདྲ་བྱུང་ཡོད་རེད། གཞི་རྩའི་ད་རེས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་གོ་སྒྲིག་གནང་བའི་རང་བྱོན་འཕགས་མཆོག་ཝ་ཏི་བཟང་པོའི་རྣམ་ཐར་དུས་ཐུང་འགྲེམས་སྟོན་འདི་ཡང་ལོ་ངོ་གཅིག་ལྷག་གི་གོང་ནས་སྟ་གོན་གནང་བ་ཞིག་ཡིན་འདུག་པ་དང་། དམིགས་བསལ་འགྲེམས་སྟོན་འདིའི་ཐོག་ལ་རྫོང་དཀར་ཆོས་སྡེ་གཙོས་དགའ་ལྡན་ཕོ་བྲང་དང་སྐྱིད་གྲོང་སྐྱིད་སྡུག་སོགས་ཀྱི་མཐུན་འགྱུར་འོག་ནས་བྱིན་ཅན་གྱི་འགྲེམས་སྟོན་འདི་གོ་སྒྲིག་གནང་ཡོད་པ་འགྲེམས་སྟོན་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ངོ་སྤྲོད་དང་སྦྲགས། འགྲེམས་སྟོན་འདིའི་ནང་མི་མང་གང་མང་གིས་མཇལ་ཐུབ་པ་གནང་རྒྱུའི་གཞེན་སྐུལ་ཡང་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་ཨི་རན་གྱི་སྲིད་འཛིན་ཨེབ་ར་ཧིམ་རའི་སི་དང་ཕྱི་སྲིད་བློན་ཆེན་ཧུ་སེན་ཨ་མི་རེ་དོ་ལེ་ཧན་རྣམ་གཉིས་གནམ་གྲུ་བརྡབ་སྐྱོན་གྱི་དོན་རྐྱེན་ཞིག་གི་ནང་ལ་རྐྱེན་ལམ་དུ་ཕྱིན་པའི་གནས་ཚུལ་འདིའི་ཐོག་ལ་འཛམ་གླིང་གི་དབུ་ཁྲིད་མི་སྣ་ཁག་གིས་དྲན་གསོ་དང་དགོངས་ཚུལ་འདྲ་མིན་ཞིག་གསལ་སྟོན་གནང་ཡོད་པ་དང་། པ་ཀི་སི་ཐན་དང་ར་ཤི་ཡ། ལེ་པ་ནན་བཅས་ཀྱིས་སྐུ་ཞབས་རའི་སི་ནི་སྲིད་འཛིན་གུས་བཀུར་འོས་པའི་དབུ་ཁྲིད་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་ཀྱང་། ཨ་མི་རི་ཀས་ཁོང་གི་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་གྱི་ལོ་རྒྱུས་དེ་དག་ཀྱང་དྲན་སྐུལ་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་ཕེ་ཚི་ཀུ་ཛུ་ཝིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཨི་རན་གྱི་སྲིད་འཛིན་ཨེ་བྷི་ར་ཧིམ་རའི་སི་དང་ཕྱི་སྲིད་བློན་ཆེན་ཧུ་སིན་ཨ་མི་ར་དོ་ལ་ཡ་རྣམ་གཉིས་ཐད་འཕུར་གནམ་གྲུ་བརྡབ་སྐྱོན་གྱི་དོན་རྐྱེན་ཞིག་གི་ནང་ལ་སྲོག་སྐྱོན་བྱུང་བའི་རྗེས་སུ། ཨི་རན་གཞུང་མང་གཉིས་ཀྱིས་ཉིན་གྲངས་ལྔའི་རིང་ལ་མྱ་ངན་སྲུང་བརྩི་ཞུ་གི་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ཨི་རན་གྱི་འགོ་ཁྲིད་མི་སྣ་ཁག་སྲོག་སྐྱོན་བྱུང་བའི་གནས་ཚུལ་འདིའི་ཐོག་ལ་གཞུང་འབྲེལ་གྱི་ཐོག་ནས་ཐུགས་གསོའི་གསུང་འཕྲིན་གནང་ཡོད་ཀྱང་། སྲིད་འཛིན་རའི་སི་ཁོང་གིས་1988ཀྱི་ལོ་ལ་སྲིད་དོན་གྱི་བཙོན་པ་སྲོག་ཐོག་བཏང་པའི་ཁྲིམས་ལུགས་ཕྱོགས་འགལ་གྱི་གནས་ཚུལ་ཁག་ཐེ་བའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་གྱི་གནས་ཚུལ་ཁག་གི་ནང་ལ་ལས་ཁག་འགན་འཁྲི་ཡོད་པའི་གནས་ཚུལ་དེ་དག་དྲན་གསོ་གནང་ཡོད་པ་རེད། ང་ཚོས་སྤྱིར་བཏང་མིའི་ཚེ་སྲོག་ཤོར་རྐྱེན་ལ་བློ་ཕམ་བྱེད་ཀྱི་ཡོད། གནམ་གྲུ་བརྡབ་སྐྱོན་གྱི་ནང་ལ་སུ་ཞིག་སྲོག་སྐྱོན་གྱི་གནས་ཚུལ་མཐོང་འདོད་མེད། འོན་ཀྱང་ཁོང་གིས་སྲིད་འཛིན་དང་ཁྲིམས་དཔོན་ཞིག་གནང་བའི་སྐབས་སུ་མི་གསོད་ལག་དམར་གྱི་འགན་འཁྲི་ཡོད་པའི་དངོས་ཡོད་གནས་ཚུལ་དེ་དག་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད། Of Iran, the fact that he has blood on his hands. ཨི་རན་གྱི་སྲིད་འཛིན་ཨེ་པུ་ར་ཧིམ་རའི་སིའི་སྲོག་སྐྱོན་བྱུང་བའི་གནས་ཚུལ་འདིའི་རྗེས་སུ་སྲིད་འཛིན་གཞོན་པ་མོ་ཧ་མད་མོ་ཁ་བར་འཕྲལ་སེལ་སྲིད་འཛིན་ལས་ཚབ་ཏུ་བསྐོ་བཞག་བྱས་ཡོད་པ་དང་། ཁོང་གིས་ད་རེས་སྲིད་འཛིན་རའི་སིའི་སྲོག་སྐྱོན་བྱུང་བའི་གནས་ཚུལ་འདིའི་རྐྱེན་གྱིས་རྒྱལ་ནང་དུ་རྙོག་ཟིང་གི་གནས་ཚུལ་ཡོང་གི་མ་རེད་ཅེས་གསུངས་ཀྱི་ཡོད་ཀྱང་། བཙན་བྱོལ་དུ་གནས་པའི་ཨི་རན་གྱི་མི་མང་ཚོས་ད་རེས་ཀྱི་གནས་ཚུལ་འདི་ནི་ཡུལ་གྱི་ནང་ལ་འགྱུར་བའི་དུས་སྐབས་ཤིག་ཤར་སྲིད་པའི་རེ་བ་ཡང་བྱེད་ཀྱི་ཡོད་པ་རེད། ཨི་རན་རྒྱལ་ཡོངས་འགོག་རྒོལ་ལྷན་ཚོགས་ཀྱི་མགྲིན་ཚབ་པ་ཇ་ཝད་དཱ་བི་རན་གྱིས། ད་རེས་ཀྱི་གནས་ཚུལ་འདི་ཡིས་ཨི་རན་གྱི་ནང་ལ་འགོག་རྒོལ་ལས་འགུལ་འདི་ལ་སེམས་འགུལ་ཆེན་པོ་ཞིག་ཡོང་གི་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཡིས་ད་ལྟ་བར་དུ་ཡུལ་གྱི་ནང་ལ་ངོ་རྒོལ་བྱེད་བཞིན་པའི་ཨི་རན་གྱི་མི་མང་རྣམས་ལ་སེམས་འགུལ་ཆེན་པོ་ཞིག་ཡོང་ངེས་རེད། ད་ག་ནང་བཞིན་ཨི་རན་གྱི་ནང་ལ་འགོག་རྒོལ་ལས་འགུལ་འདི་གོམ་གང་མདུན་སྤོས་བྱེད་ཀྱི་རེད། འོན་ཀྱང་སྲིད་དོན་ཉམས་ཞིབ་པ་ཞིག་གིས་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན་བྱས་ན། སྲིད་འཛིན་ཨེ་པུ་ར་ཧིམ་རའི་སི་སྲོག་སྐྱོན་བྱུང་བའི་གནས་ཚུལ་འདི་ཡིས་ཨི་རན་དང་ཨ་མི་རི་ཀའི་འབྲེལ་ལམ་གྱི་ཐོག་ལ་ཤུགས་རྐྱེན་ཡོང་རྒྱུ་ཁག་པོ་ཡིན་པ་རེད། In the context of Iran and the Islamic Republic, ཨི་རན་དང་ད་ག་ནང་བཞིན་ཨི་སི་ལ་མིག་ཆོས་ལུགས་སྤྱི་མཐུན་རྒྱལ་ཁབ་ཀྱི་གནད་དོན་གཙོ་ཆེ་འདིའི་ཐད་ལ་ཨ་མི་རི་ཀ་དང་ཨི་རན་གྱི་འབྲེལ་བ་དེ་གལ་ཆེན་པོ་རེད། ཡིན་ན་ཡང་ཁོང་ནི་ཨི་རན་གྱི་ནང་ལ་དབང་ཤུགས་ཆེ་ཤོས་དེ་མ་རེད། ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡ་ཏོ་ལ་ཁོ་མེ་ནི་གིས་དབང་ཆ་གཙོ་བཟུང་བྱེད་ཀྱི་ཡོད་རེད། དེའི་བར་ན་འཛམ་གླིང་གི་དབུ་ཁྲིད་གཞན་ཁག་ཅིག་གིས་ཀྱང་ཨི་རན་གྱི་སྲིད་འཛིན་ཨེ་པུ་ར་ཧིམ་རའི་སིའི་སྲོག་སྐྱོན་བྱུང་བའི་གནས་ཚུལ་འདི་ལ་མྱ་ངན་བྱེད་ཀྱི་ཡོད་པ་དང་། དེ་དག་གི་ཁྲོད་དུ་ཏུར་ཀིའི་སྲིད་འཛིན་ཨེར་དོ་ཝན་གྱིས་བརྗོད་དོན། Kazada hayatını kaybeden ཤིན་ཏུ་ཡིད་སྐྱོའི་གནས་ཚུལ་འདིའི་ཐོག་ལ་ངས་སེམས་གསོ་གཏིང་ཟབ་ཞུ་གི་ཡོད། དེ་བཞིན་པ་ཀི་སི་ཐན་གྱིས་ཀྱང་རྒྱལ་ཡོངས་ཀྱི་ནང་ལ་སྲིད་འཛིན་རའི་སི་ལ་ཉི་མ་གཅིག་གི་མྱ་ངན་གུས་འདུད་ཞུ་གི་ཡོད་པ་རེད། For the Islamic Ummah. ཨི་སི་ལམ་ཆོས་བརྒྱུད་སྤྱི་ཚོགས་ཀྱི་ཐོག་ལ་འདི་ནི་ཤིན་ཏུ་ཡིད་སྐྱོའི་ཉིན་མོ་ཞིག་རེད། ཏུར་ཀི་དང་པ་ཀི་སི་ཐན་གཙོས་པའི་ཨི་སི་ལམ་ཆོས་སྡེ་སྤྱི་ཚོགས་ཡོངས་ཀྱིས་མྱ་ངན་ཞུ་གི་ཡོད། Country of Turkey, Pakistan and Islamic Ummah. ར་ཤི་ཡའི་གཞུང་གཉེར་བརྙན་འཕྲིན་གྱི་མདོ་འཛིན་པ་དཱ་རི་ཡ་ཁོ་སི་ལོ་ཝ་གིས་ཀྱང་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཨི་རན་གྱི་སྲིད་འཛིན་ལ་ཆེ་བསྟོད་ཞུས་པའི་གནས་ཚུལ་ཞིག་རྒྱང་སྲིང་བྱས་ཡོད་པ་རེད། Российский лидер отметил. ར་ཤི་ཡའི་དབུ་ཁྲིད་ཀྱིས་ཨི་རན་གྱི་སྲིད་འཛིན་རའི་སི་ནི་ཕུལ་བྱུང་གི་སྲིད་དོན་པ་ཞིག་དང་ར་ཤི་ཡའི་གྲོགས་པོ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་འདུག་ཨི་རན་དང་ར་ཤི་ཡའི་དབར་ལ་ཁྱིམ་མཚེས་ཀྱི་མཛའ་འབྲེལ་བཟང་པོ་ཞིག་འཛུགས་ཐབས་ལ་ཁོང་གིས་ལེགས་སྐྱེས་ཆེན་པོ་ཕུལ་ཡོད་པའི་བསྔགས་བརྗོད་གནང་གི་འདུག་དེ་དང་ཕྱོགས་མཚུངས་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཀྱང་སྐུ་ཞབས་ཨེ་པུ་ར་ཧིམ་རའི་སི་ཡིས་རྒྱ་ནག་དང་ཨི་རན་གྱི་འབྲེལ་བའི་ནང་ལ་འགན་འཁུར་ཆེན་པོ་ཞིག་དང་ལེན་བྱས་ཡོད་ཅེས་བརྗོད་ཡོད་པ་རེད། 穆赫贝尔之唁电。 སྲིད་འཛིན་རའི་སི་ཡིས་ཨི་རན་གྱི་བདེ་འཇགས་བརྟན་ལྷིང་དང་ཡར་རྒྱས་འཛུགས་སྐྲུན་གྱི་དོན་དུ་གལ་ཆེའི་ལེགས་སྐྱེས་ཕུལ་ཡོད་རེད། ཁོང་གིས་རྒྱ་ནག་དང་ཨི་རན་གྱི་དབར་ལ་བདེ་སྲུང་འཐབ་ཇུས་ཀྱི་མཐུན་ཕྱོགས་ཀྱི་ནུས་པ་ཇེ་ཆེར་གཏོང་རྒྱུར་འགན་འཁུར་ཆེ་བཞེས་གནང་ཡོད་རེད། 和人民表示诚挚慰问。 དེའི་བར་ན་ཨི་རན་གྱིས་ཉིན་གྲངས་50འི་ནང་ཚུད་ལ་གཏན་འཇགས་སྲིད་འཛིན་ཞིག་འོས་འདེམས་བྱ་རྒྱུ་ཡིན་པ་དང་། ཨི་རན་གཞུང་གིས་གནས་ཚུལ་འདིའི་འབྱུང་རྐྱེན་གྱི་ཐོག་ལ་དྲི་ཞིབ་མཐིལ་ཕྱིན་པ་ཞིག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ད་རེས་ཉེ་ཆར་ཐེ་པུར་གནམ་གྲུའི་བརྡབ་སྐྱོན་གྱི་དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བའི་ཨི་རན་གྱི་སྲིད་འཛིན་ཨེ་པུ་ར་ཧིམ་རའི་སི་དང་ཕྱི་སྲིད་བློན་ཆེན་ཧུ་སེན་ཨ་མི་ར་བོ་དཱ་ལ་ཧན་རྣམ་གཉིས་ཀྱི་ཕུང་པོ་དེ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ཏེ་རན་དུ་འབྱོར་བའི་སྐབས་སུ་དམག་མིའི་གུས་འདུད་ཞུས་པ་དང་། ད་ག་ནང་བཞིན་མི་ཚོགས་ཆེན་པོ་ཞིག་གིས་མྱ་ངན་སྲུང་བརྩི་ཞུས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་ཡིས་དམ་འབུལ་གྱི་མཛད་སྒོ་འདིའི་ནང་ལ་རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་དམིགས་བསལ་ཨ་མི་རི་ཀ་དང་དབྱིན་ཡུལ་སོགས་སྐུ་ཚབ་མི་སྣ་ཁག་ཅིག་ཕེབས་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐའེ་ཝན་གྱི་སྲིད་འཛིན་གསར་པར་འཚམས་འཕྲིན་ཞིག་གནང་ཡོད་པ་འདིའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། སྤྱི་ཟླ་5པའི་ཚེས་20ཉིན་ཐའེ་ཝན་གྱི་སྲིད་འཛིན་གསར་པའི་དམ་འབུལ་མཛད་སྒོ་དངོས་སུ་འགོ་ཚུགས་ཏེ། སྐུ་ཞབས་ལའེ་ཆིང་ཏེ་ལགས་དང་ལྕམ་ཞའོ་མེ་ཆིན་ལགས་རྣམ་གཉིས་དངོས་སུ་ཐའེ་ཝན་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ཐུགས་འགན་བཞེས་ཡོད་པ་རེད། ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱིས་བརྗོད་དོན་ལྟར་ན། ད་ལན་ཐའེ་པེ་ནང་གི་དམ་འབུལ་མཛད་སྒོའི་ཐོག་ལ། འཛམ་གླིང་རྒྱལ་ཁབ་ཁག་གི་ཚོགས་པ་51དང་གནད་ཡོད་མི་སྣ་508ཙམ་གྱིས་མཉམ་ཞུགས་བྱས་ཡོད་པ་དང་། དེ་དག་གི་ཁྲོད་ནས་ཐའེ་ཝན་ལ་འབྲེལ་ལམ་དམ་ཟབ་ཡོད་པའི་ཨ་མི་རི་ཁ་དང་དབྱིན་ཇི། ཁེ་ན་ཌ། ཨོ་སི་ཁྲི་ལི་ཡ། ཉི་ཧོང་། ལྷོ་ཁོ་རི་ཡ། སིང་ག་ཕོར་སོགས་ནས་ཡིན་པའི་སྐུ་མགྲོན་མང་པོ་ཆེད་ཕེབས་གནང་འདུག་དེ་བཞིན་དུ་ཚེས་21ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་ལགས་ལ་འཚམས་འདྲི་ཡི་གསུང་འཕྲིན་ཞིག་བསྩལ་གནང་སྟེ། མགོན་པོ་མཆོག་གིས་ཐའེ་ཝན་མི་མང་གིས་དམངས་གཙོའི་ལམ་ལུགས་ཤིག་གོང་འཕེལ་བཏང་ཡོད་པ་མ་ཟད། སྲོལ་རྒྱུན་གྱི་རིག་གཞུང་རྒྱུན་འཛིན་བྱེད་བཞིན་པ་དང་། དཔལ་འབྱོར་ཐོག་ནས་འཕེལ་རྒྱས་ཆེན་པོ་བྱུང་ཡོད་པ་ལ་ཡི་རང་བསྔགས་བརྗོད་དང་བཅས། སྲིད་འཛིན་གསར་པས་ཐའེ་ཝན་མི་མང་གི་རེ་བ་དང་མངོན་འདོད་སྒྲུབ་པའི་བྱ་གཞག་ཁྲོད་དུ་དཀའ་ངལ་མཐའ་དག་ལ་གདོང་ལེན་གནང་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་བཀའ་སྩལ་འདུག། ཡང་ཉིན་དེ་ལ་ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་ལགས་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་ཕོམ་ཕེའོ་མཆོག་དང་། ཨ་རིའི་ཧ་ཌ་སན་ཉམས་ཞིབ་ཁང་གི་རྒྱ་ནག་ལྟེ་གནས་ཁང་གི་འགན་འཛིན་ཡུས་མའོ་ཁྲུན་གཉིས་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཡུ་རོབ་ནང་དུ་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་ཡོད་མཁན་རྒྱལ་ཁབ་གཅིག་པུ་དེ་ཝན་ཊི་ཁན་ཡི་ཧྥི་ལི་ཕིན་ནང་དུ་ཡོད་པའི་སྐུ་ཚབ་ཆོས་དཔོན་ཆཱལ་སི་བྷྲོན་ཐའེ་པེ་ནང་དུ་ཆེད་ཕེབས་ཀྱིས་སྲིད་འཛིན་ལའེ་ཆིང་ཏེ་ལགས་དང་མཇལ་འཕྲད་བྱུང་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཐའེ་ཝན་སྲིད་འཛིན་གསར་པའི་དམ་འབུལ་མཛད་སྒོ་འཚོགས་པའི་ཉིན་དེར། ཨ་རི་ཡིས་ཐའེ་ཝན་ཐོག་ལ་འཛིན་པའི་སྲིད་བྱུས་རྟག་བརྟན་འགྱུར་མེད་ཡིན་ཞེས་ནན་བརྗོད་གནང་ཡོད་པ་དང་། ཨ་རིའི་གྲོས་ཚོགས་འཐུས་མི་དང་དཔོན་རིགས་ཁག་ཅིག་ཐའེ་ཝན་ནང་དུ་ཆེད་ཕེབས་གནང་ཡོད་པར་རྒྱ་ནག་ཕྱོགས་ནས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། 美方做法严重违反一个中国原则和中美三个联合公报。 ཨ་རི་དང་ཐའེ་ཝན་གྱི་དཔོན་རིགས་བར་རྣམ་པ་འདྲ་མིན་གྱི་ཐོག་ནས་འབྲེལ་འདྲིས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དང་། ཨ་རི་ཡིས་རྒྱ་ནག་གཅིག་གི་རྩ་དོན་དང་རྒྱ་ནག་དང་ཨ་རི་བར་གྱི་མཉམ་འབྲེལ་གཅིག་སྒྲིལ་དང་རྒྱབ་འགལ་བྱེད་བཞིན་ཡོད་པ་མ་ཟད། ཨ་མི་རི་ཁས་ཐའེ་ཝན་དང་རིག་གནས་དང་ཚོང་དོན། གཞུང་འབྲེལ་མ་ཡིན་པའི་འབྲེལ་ལམ་གཅིག་པུ་རྐྱང་གི་ཁས་ལེན་དང་རྒྱབ་འགལ་ཆགས་ནས། ཐའེ་ཝན་ཁ་བྲལ་རིང་ལུགས་པ་ཚོ་ལ་བརྡ་ནོར་འཁྲུལ་གཏོང་གི་ཡོད་སྟབས། ཨ་མི་རི་ཁས་སོ་སོའི་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཡོད་ཅེས་བརྗོད་འདུག། 已向美方提出严正交涉。 དེ་བཞིན་དུ་རྒྱ་ནག་གཞུང་འབྲེལ་གསར་ཁང་གིས་ཚེས་22ཉིན་ལ་སྤེལ་བའི་རྩོམ་ཡིག་ཞིག་གི་ནང་དུ། ལའེ་ཆིང་ཏེ་ཡི་རང་བཙན་ཐལ་དྲགས་པའི་ལྟ་བ་དང་། ཁོ་ཡིས་ཨ་རི་ཚུད་པའི་ནུབ་ཕྱོགས་རྒྱལ་ཁབ་ནང་དུ་རྒྱ་ནག་ལ་ངོ་རྒོལ་བྱེད་མཁན་གྱི་སྟོབས་ཤུགས་ཕྱོགས་ཁག་དང་ངན་འབྲེལ་བྱས་ནས། རྒྱ་ནག་དང་ཐའེ་ཝན་གཉིས་རྒྱལ་ཁབ་ཐ་དད་ཡིན་ཞེས་པའི་གཏམ་བརྗོད་སྤེལ་བ་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག་པ་མ་ཟད། ཉི་ཧོང་དང་ལྷོ་ཁོ་རེ་ཡ་ནང་གི་རྒྱ་མིའི་གཞུང་ཚབ་ཀྱིས། རྒྱལ་ཁབ་དེ་གཉིས་ཀྱིས་ཐའེ་ཝན་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་པ་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག། ཡང་ཐའེ་ཝན་གྲོས་ཚོགས་ནང་དུ་ལའེ་ཆིང་ཏེ་ལགས་ཕྱོགས་གཏོགས་ཀྱི་དམངས་གཙོ་ཡར་ཐོན་ཚོགས་པ་ལ་གདན་གྲངས་མང་ཤོས་ཐོབ་ཐུབ་མེད་པས། ཉེ་ཆར་གྲོས་ཚོགས་བཅོས་བསྒྱུར་གྱི་ཁྲིམས་འཆར་དང་འབྲེལ་བའི་རྩོད་རྙོག་ཆེན་པོ་འབྱུང་བཞིན་ཡོད་པ་རེད། ཚེས་21ཉིན་གྱི་གྲོས་ཚོགས་མ་ཚོགས་སྔོན་ཙམ་ལ་དམངས་གཙོ་ཡར་ཐོན་ཚོགས་པའི་འཐུས་མི་ཚོས་ལྐོག་ཇུས་ངན་གཤོམ་དང་དབང་ཚད་རྒྱ་སྐྱེད་གཏོང་བར་ངོ་རྒོལ་ཡོད་ཅེས་བྲིས་པའི་ཁྲིམས་དར་འཕྱར་བ་དང་། དམངས་གཙོ་རྩ་མེད་བཏང་སོང་ཞེས་ཡི་གེ་བྲིས་ཡོད་པའི་རས་དཀར་པོ་མགོ་ལ་དཀྲིས་ནས་ངོ་རྒོལ་སྤེལ་ཡོད་པ་དང་། དེ་བཞིན་ཉིན་དེ་ལ་དམངས་ཁྲོད་ཀྱི་ཚོགས་པ་གཅིག་ཏུ་40ལྷག་གིས་མཚན་ཕྱེད་ཆུ་ཚོད་12ཙམ་གྱི་བར་དུ་གྲོས་ཚོགས་ཐོག་ཁང་གི་ཕྱི་ལ་རྔམ་སྟོན་དང་སྐད་འབོད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཏེ། གྲོས་ཚོགས་ཀྱི་དབང་ཆ་བེད་སྤྱོད་ལོག་པར་གཏོང་དགོས་པ་དང་། དམངས་གཙོའི་ལྟ་ལོག་རྒྱག་དགོས་པ་ལ་སོགས་པའི་ཁྲིམས་དར་འཕྱར་ནས། གོ་མིན་ཏང་གི་སྟངས་འཛིན་འོག་ཏུ་ཡོད་པའི་གྲོས་ཚོགས་ཀྱིས་ད་ལྟ་སྲིད་འཛིན་གསར་པ་ལའེ་ཆིང་ཏེ་ལགས་ཀྱི་དབང་ཆ་ལ་ཚོད་འཛིན་བྱེད་ཐབས་བྱེད་བཞིན་འདུག་ཅེས་ངོ་རྒོལ་ལས་འགུལ་སྤེལ་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་ལྷན་ཁང་གིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་རྒྱ་ནག་གི་ཐོག་ལ་ཚོང་འབྲེལ་གྱི་སྲིད་བྱུས་དེ་དག་ལ་བསྐྱར་ཞིབ་གནང་བའི་རྗེས་སུ། རྒྱ་ནག་གི་གློག་ཤུགས་འགྲུལ་འཁོར་དང་ངར་ལྕགས་དང་ཧ་ཡང་སོགས་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་ཇེ་ཆེར་གཏོང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་ཕེ་ཚིག་གིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཙོས་པའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་མཐོ་རིམ་མི་སྣ་ཁག་གིས་གནད་དོན་གཅིག་གི་ཐོག་ལ་དགོངས་པ་གཅིག་མཚུངས་ཡོད་པ་དེ་ནི། རྒྱ་ནག་གི་ཐོག་ལ་གྱོང་མཁྲེགས་ཆེ་བའི་གཏམ་བཤད་དང་ལངས་ཕྱོགས་གཅིག་གྱུར་ཞིག་འཛིན་ཚུལ་དེ་ཡིན་པ་རེད། For years, the Chinese government has poured state money into Chinese companies. ལོ་མང་གི་རིང་ལ་རྒྱ་ནག་གཞུང་གིས་ངར་ལྕགས་དང་ཧ་ཡང་། གློག་ལེབ་འཕྲུལ་ཆས་དང་གློག་ཤུགས་འགྲུལ་འཁོར་སོགས་འབྱུང་འགྱུར་གྱི་བཟོ་གྲྭ་དེ་དག་གི་ནང་ལ་རྒྱ་ནག་གི་བཟོ་ཚོང་ལས་ཁང་ཡོངས་ལ་གཞུང་གིས་འགྲོ་གྲོན་ཆེན་པོ་གཏོང་དགོས་པ་རེད། དེ་བཞིན་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཀྱང་གསུངས་དོན། China is eating our lunch right now. རྒྱ་ནག་གིས་ང་ཚོའི་ཉིན་གུང་གི་ཁ་ཟས་ལོངས་སུ་སྤྱོད་བཞིན་པ་རེད། Eating our lunch. སྲིད་འཛིན་ཇོ་བྷའི་ཌེན་དང་ཊམ་གཉིས་ཀས་རྒྱ་ནག་གིས་རྒྱལ་སྤྱིའི་སྒྲིག་ཁྲིམས་ཁག་དང་ཕྱོགས་འགལ་གྱི་ཚོང་འབྲེལ་བྱེད་ཐབས་འདི་དག་ལ་བརྟེན་ནས་རྒྱ་ནག་གི་ཐོག་ལ་དམ་དྲག་ཉེས་ཆད་གཏོང་དགོས་ཞེས་གསུང་གི་ཡོད་པ་རེད། ཉེ་ཆར་གཟའ་འཁོར་འདིའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་གློག་ཤུགས་འགྲུལ་འཁོར་ཁག་གི་ཐོག་ལ་སྒོ་ཁྲལ་ལྡབ་བཞི་འགྱུར་གྱིས་8%བར་དུ་ཇེ་མཐོར་བཏང་ཡོད་པ་རེད། དེ་བཞིན་ངར་ལྕགས་དང་ཧ་ཡང་གི་ཐོག་ལ་25%དང་། གློག་ལེབ་འཕྲུལ་ཆས་སོགས་ཀྱི་ཐོག་ལ་སྒོ་ཁྲལ་50ཐམ་པའི་སྤར་ཆ་གནང་ཡོད་པ་རེད། And we'll counter China's overcapacity in these. རྒྱ་ནག་གི་བཟོ་གྲྭ་ཁག་གི་ཚད་གཞི་བརྒལ་བའི་ཐོན་སྐྱེད་བྱེད་ཚུལ་འདི་ལ་ང་ཚོས་གདོང་ལེན་བྱ་རྒྱུ་ཡིན། དེ་བཞིན་ཨ་མི་རི་ཀའི་ངར་ལྕགས་དང་ཧ་ཡང་གི་བཟོ་ལས་ཀྱི་ཐོག་ལ་མ་རྩ་འཛུགས་འཇོག་བྱ་རྒྱུ་ཡིན། སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་ཐོག་ལ་ཌོ་ནལ་ཊམ་གྱི་སྒོ་ཁྲལ་སྲིད་བྱུས་ཁག་ལ་བསྐྱར་ཞིབ་གནང་བའི་རྗེས་སུ། ད་རེས་རྒྱ་ནག་གི་ཐོག་ལ་སྒོ་ཁྲལ་ཇེ་ཆེར་གཏོང་རྒྱུའི་ཐག་གཅོད་འདི་དག་གནང་ཡོད་པ་རེད། འོན་ཀྱང་ཌོ་ནལ་ཊམ་གྱིས་སྲིད་འཛིན་ཇོ་བྷའི་ཌེན་གྱི་ཐག་གཅོད་འདི་དག་ནི་ཕྱིས་དྲགས་པ་ཞིག་ཡིན་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། ཁོང་ཚོས་ཐག་གཅོད་དེ་དུས་ཡུན་རིང་པོའི་སྔོན་ནས་གནང་དགོས་ཀྱི་ཡོད་པ་ཞིག་རེད། དེ་འདྲ་ཡིན་ཙང་ཁོང་ཚོས་ཚོང་ཟོག་དང་འགྲུལ་འཁོར་གཞན་ཁག་གི་ཐོག་ལ་ཡང་དེ་མཚུངས་གནང་དགོས་ཀྱི་རེད། ཨ་མི་རི་ཀའི་ནང་ལ་འདི་ལོ་ཕྱི་ཟླ་11གི་སྲིད་འཛིན་འོས་བསྡུ་འདིའི་ནང་ལ་ཇོ་བྷའི་ཌེན་དང་ཌོ་ནལ་ཊམ་རྣམ་གཉིས་ཀྱིས་བསྐྱར་དུ་འགྲན་བསྡུར་གནང་གི་ཡོད་པ་དང་། ཁོང་གཉིས་ཀས་ རྒྱ་ནག་གི་ཐོག་ལ་རང་ཉིད་ཀྱི་སྲིད་བྱུས་དེ་དག་གིས་ཨ་མི་རི་ཀའི་ལས་རྩོལ་མི་མང་ལ་ཁེ་ཕན་ཡོང་རྒྱུ་ཡིན་པའི་དྲིལ་བསྒྲགས་མུ་མཐུད་གནང་གི་ཡོད་པ་རེད། རྒྱ་ནག་གི་བཟའ་བཅའི་དངོས་ཟོག་ཁག་ནས་གློག་རྡུལ་འཕྲུལ་ཆས་ཀྱི་འཛད་སྤྱོད་ཚོང་ཟོག་བརྒྱ་ཆའི་ཐོག་ལ་སྒོ་ཁྲལ་དེ་ལྟར་ཐོག་མར་སྲིད་འཛིན་ཌོ་ནལ་ཊམ་གྱིས་བཀོད་འདོམས་གནང་ཡོད་པ་དང་། དེ་ནས་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ནང་དུ་གློག་ཤུགས་འགྲུལ་འཁོར་གྱི་ཐོན་སྐྱེད་ཇེ་ཆེར་དང་། དེ་མིན་གནམ་གཤིས་འགྱུར་ལྡོག་གི་གནོད་སྐྱོན་ཟློག་ཐབས་སུ་དམིགས་པའི་རྒྱལ་ནང་གི་འཕྲུལ་ལས་ལག་རྩལ་གོང་མཐོར་གཏོང་རྒྱུའི་འཆར་གཞི་དང་སྲིད་ཇུས་འདི་དག་དང་སྟབས་བསྟུན་ནས་རྒྱ་ནག་གི་ཚོང་ཟོག་ངེས་ཅན་ཁག་ཅིག་གི་ཐོག་ལ་སྒོ་ཁྲལ་དེ་དག་རྒྱུན་འཛིན་གནང་གི་ཡོད་པ་རེད། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་དང་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་ཁྱད་པར་ཆེན་པོ་གཅིག་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་G7་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་ཐེ་བའི་མཐུན་ཕྱོགས་རྒྱལ་ཁབ་གཞན་ཁག་དང་མཉམ་དུ་ཨ་མི་རི་ཀའི་སྲིད་ཇུས་དེ་དག་གཅིག་གྱུར་མཐུན་ཕྱོགས་སུ་བསྒྱུར་ཐབས་གནང་གི་ཡོད་པ་དེ་ཡིན་པ་རེད། The Trump administration སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཁེ་ཕན་ཡོད་པའི་ཚོང་འབྲེལ་བྱེད་རྒྱུ་ལ་སྒོ་ཁྲལ་དེ་དག་ལག་ཆ་ལ་བེད་སྤྱོད་གནང་འདོད་ཡོད་ཀྱང་། རྒྱལ་ནང་དུ་མ་རྩ་འཛུགས་འཇོག་བྱ་རྒྱུ་དང་ཚོང་ཟོག་གི་ཐོན་ཁུངས་གཞན་གསར་སྐྲུན་བྱ་རྒྱུ་དང་དེའི་ཆེད་དུ་མཐུན་ཕྱོགས་རྒྱལ་ཁབ་གཞན་ཁག་དང་མཉམ་འབྲེལ་བྱ་རྒྱུ་འདི་ལ་འདོད་མོས་དེ་ཙམ་གནང་གི་ཡོད་མ་རེད། ཌོ་ནལ་ཊམ་གྱིས་ཨ་སྒོར་ཐེར་འབུམ་མང་པོའི་སྒོ་ཁྲལ་བཀོད་འདོམས་བྱེད་རྒྱུའི་སྲིད་ཇུས་དེ་ནི་ཐབས་ལམ་བཟང་བ་ཞིག་ཡིན་པ་གསུང་གི་ཡོད་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཚོང་ཟོག་ངེས་ཅན་ཁག་གི་ཐོག་ལ་དམིགས་འབེན་བྱེད་པའི་སྲིད་ཇུས་དེ་ནི་ཕན་ནུས་ཆེ་བ་ཞིག་ཡོད་ལུགས་གསུང་གི་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་རྣམ་གཉིས་ཀྱི་སྲིད་ཇུས་དེ་གཉིས་བཟང་ངན་ཇི་ཡིན་ལ་མ་ལྟོས་པར་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཨ་མི་རི་ཀའི་སྲིད་ཇུས་དེ་དག་ལ་ཁ་གཏད་ཡ་ལན་བྱེད་རྒྱུའི་གསལ་བསྒྲགས་བྱེད་ཀྱི་ཡོད་པ་དང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་འོས་འཕེན་པའི་རྒྱ་ཆེ་མང་ཚོགས་ཀྱིས་འདི་ལོ་ཕྱི་ཟླ་11་གི་ནང་ལ་སོ་སོའི་འདོད་མོས་ཀྱི་གདམ་གའི་ཐག་གཅོད་མཐའ་མ་དེ་བྱ་རྒྱུ་ཡིན་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་ད་ག་ནང་བཞིན་ང་ཚོའི་དྲ་བརྙན་གྱི་གསར་འགྱུར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།